སི་ཊར་བག་སི་ཀོ་ཧྥི་ནང་ལ་ཀོ་ཧྥི་ཆུ་ག་ཕེབས་ཤོག་རྣམ་པ་ལྷན་རྒྱས། ད་འདི་སི་ཊར་བག་ཀོ་ཧྥི་འདི་རེད། ད་འདི་ཡོད། དེ་རིང་འདི་ང་མཉམ་དུ་དེ་སྐུ་ངོ་པད་མ་རྒྱལ་མཚན་ཡོད། ད་འདི་ཡོད་ས་ས་ཆ་དེ་ང་ཚོའི་ཀོ་ལོམ་བ་ས་ཀ་དེའི་འགྲམ་ལ་རེད། འདི་ཕར་ཕྱོགས་དེ་ཁྲོམ་གྱི་ཊ་ཝར་དེ་བྱས། འདི་ནས་ཚུར་བྱས་འདུག་སོང་བ་འདི་སེན་ཊྲལ་པཱརཀ་བྱས། གི་སྒོ་ནང་ནས་འདི་ཚང་མ་དུ་མཐོང་གི་འདུག་དེ་ལ་ཁོར་ཡུག་འདི་ཡག་པོ་ཞེ་པོ་ཅིག་འདུག་ད་ལྟ་ངའི་བརྙན་ཐུང་ནང་ལ་ཡོད་པ་ནང་བཞིན་རེད། ཡང་འདི་ཕར་ཕྱོགས་སའིཌ་དེ་ལ་ང་ཚོ་ལས་ཀ་བྱེད་སའི་ལས་ཁུངས་དེ་བསྡད་ཡོད་རེད། ད་ད་ལྟ་ང་ཚོ་ལས་ཀ་འགོ་མ་ཚུགས་སྔོན་ལ་ང་དང་ལས་རོགས་དེ་སྐུ་ངོ་པད་མ་རྒྱལ་མཚན་ང་གཉིས་དེ་སི་ཊར་བག་ཀོ་ཧྥི་ནང་ལ་ཀོ་ཧྥི་དུ་འཐུང་ག་སླེབས་བསྡད་ཡོད། འདི་ཀོ་ཧྥི་ཚ་པོ་ཚ་པོ། དེ་དང་འདི་སི་ཊར་བག་ཀོ་ཧྥི་དེ་ནང་ལོགས་ལ་འདི་ཡག་པོ་རག་རེད། ག་རེ། ཁྲོ་སང་། ཨོ་དེ་རེད། སྐུ་ངོ་པད་མ་རྒྱལ་མཚན་ཅིག་གསུངས་ད་ལྟ། ཀོ་ཧྥི་བྲོ་བ་ག་འདྲས་འདུག་ཚིག་ཇ། ང་རང་ཚོའི་བོད་སྐད་བྱས་ན་ཚིག་ཇ། བོད་སྐད་ལ་ཚིག་ཇ་རེད། ཚིག་ཇ་དེ་ཞིམ་ལོས་ག་འདྲས་འདུག་སི་ཊར་བག་གི་ཚིག་ཇ་དེ། ཡག་པོ་རེད། ང་ནམ་རྒྱུན་རྟག་པར་ཚིག་ཇ་དེ་བཏུང་བསྡད་པ། ཨོ་རེད་རེད། ད་ལས་ཀ་འགྲོ་རེ་ཞོག་ལས་ཀ་འགོ་མ་བཙུགས་ཙམ་ཚིག་ཇ་དེ་བཏུང་ན་ལས་ཀ་དེ་རིང་ཡག་པོ་རེད། ཚིག་སང་ཚ་རེད། ཡག་པོ་ཡོད། ཨོ་རེད་རེད། ད་ང་ཚོ་ཨ་རིའི་ནང་ལོགས་ལ་སྤྱིར་བཏང་གི་ཇ་འཐུང་ས་ཤུགས་ཆེ་ཤོས་རབ་དེ་ཌང་ཀིན་ཌོ་ནཊ་དང་སི་ཊར་བག་ཀོ་ཧྥི་དེ་གཉིས་ལ་རེད། མང་ཆེ་བ་ཇ་འཐུང་ཡ་དེ་གཉིས་ལ་དགའ་མོས་ཆེན་པོ་དེ་གནང་གི་ཡོད་རེད། དེ་སོང་ཙང་དེ་རིང་ངས་དེ་བརྙན་ཐུང་ཐུང་ཐུང་ཅིག་བཟོས་བྱས་རྣམ་པ་ཚོའི་སྤྱན་ལམ་དུ་ཚུར་ཕུལ་ཡོད། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་དེ་པོ་ལི་ཌེ་མར་ཀེཊ་ཀོ་ལོམ་བ་ས་ཀ་དེ་ལ་ཁོང་ཁྲིས་མ་སི་དེའི་ཁ་ཐོག་ལ་ཡང་དེ་ལ་དམིགས་བསལ་གྱི་ཁྲོམ་དེ་འདྲ་སྟོན་འདུག་འདུག་ཚོང་ཚང་མ་གོང་ཆེ་བོ་ཞེ་པོ་རེད་འདུག་འདུག་ད་དེ་ལ་དེ་རིང་ཟེར་ན་ད་ཁྲིས་མ་སི་དེའི་བདུན་ཕྲག་དེའི་ནང་ལོགས་ལ་དེ་རེད་ཤག་དམིགས་བསལ་གྱི་གོང་ཆུང་ཆུང་བྱས་གོང་ཆེ་བོ་ཞེ་པོ་རེད་འདུག་འདུག་ཚང་མ་རྣམ་པ་ཚོ་ཕེབས་མཁན་ཡོད་པ་ཡིན་ན། ས་གནས་འདི་ལས་ཀོ་ལོམ་བོ་ས་ཀར་ཨ་ནི་སེན་ཊྲལ་པཱརཀ་དེའི་རྒྱལ་སྒོའི་འགྲམ་རང་ལ་འདུག་འདུག་ཚོང་གོང་ཆུང་ཆུང་བྱས་ཡག་པོ་ཞེ་པོ་ཅིག་འདུག་འདུག་ད་ལྟ་བདུན་ཕྲག་གཉིས་རིང་ཅིག་ཡོད་རེད་ཟེར་འདུག་ད་རྣམ་པ་ཚོ་ཕེབས་མཁན་ཡོད་པ་ཡིན་ན་ཡག་པོ་འདུག་འདུག་དམིགས་བསལ་གྱི་ཅ་ལག་ཡག་པོ་ཞེ་པོ་ཅིག་འདུག་འདུག་ཀབ་ཆུང་ཆུང་དེ་འདྲ་དེ་རེད་ཤག་དེ་ནང་ལ། ཀབ་ཆུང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 ་རྐྱང་རྐྱང་རེད་ཤག་དེ། འདི་དེ་བ་ཁྲུས་ཁང་གསང་སྤྱོད་ནང་ལ་སྤར་ཡག་དང་ཁང་པའི་ནང་ལ་དྲི་མ་ངན་པ་དེ་འདྲ་ཡོད་ན་དེ་སྤར་ཡག་གི་ཡན་ལག་གི་རིགས་དང་སེན་ཊི་གི་དེ་རིགས་དེ་འདུག་དེ་བ་འདྲ་མ་འདྲ་འདུག་འདུག་སྟོད་ཐུང་རིགས་དེ་དགོས་ན་ད་དེ་འདུག་ཕྲུ་གུའི་ཞྭ་མོའི་རིགས་དེ་རེད་ཤག་ལྟོ་ཕད་ཀྱི་རིགས་ཀྱི་མང་པོ་ཞེ་པོ་ཅིག་འདུག་ད་དེ་ལྟོ་ཕད་ཀྱི་རིགས་དང་། སྦ་ཁུག་ཆུང་ཆུང་སྙིང་རྗེ་ཞེ་པོ་ཅིག་འདུག་སྙིང་རྗེ་ཞེ་པོ་ཅིག་འདུག་འདུག The West Side Red is very nice. རྐང་ཤུབས་རིགས་དེ་མང་པོ་ཞེ་པོ་ཅིག་འདུག Very nice. Yeah, yeah. How much? It's on the bottom of the cup. You Yeah, flip it over. Yeah, you can pick it up. You can pick it up. How much? This is 21 and this is 20. Oh, this 21, this 20. Yeah. Oh, thank you. And they're all. All right. I have my, like, now that I have a lot of, it's like women's torsos, but I have like a men's torso. Dude, there's in a weird candle place, so I didn't stop at. There was like a, yeah, right. Tavolo da surf di San Diego. So, I mean, that's We like it. Where is Hell's Kitchen? ད་ཁ་ལག་བཙོང་མཁན་ཚང་མ་འདི་ཡན་དུ་འདུག། བོད་ཀྱི་རིགས་ཤིག་རེད་འདུག། ཨོ། ཞྭ་མོ། ཞྭ་མོ་ཡག་པོ་ཞེ་པོ་ཅིག་འདུག་ད་དེ། ཤ་བག་ལེབ་འདུག་ད་དེ་ལ། ཤིང་གིས་བཟོས་པ་ཤ་སྟག་རེད་འདུག་ད། རྩེད་མོ་རྩེ་ཡག་གི་རིགས་དང་ཚང་མ་འདུག་འདུག་ད་དེ། Made of Pyrex glass, so they're dishwasher safe and oven safe. ཨོ། སྐུ་ངོ་སྤེན་པ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་དམིགས་བསལ་གྱི་ང་རང་ཚོའི་ཀོ་ལོམ་བོ་སར་ཀལ་གྱི་དེའི་སེན་ཊྲལ་པཱརཀ་མདུན་དེ་ལ་ནི་དམིགས་བསལ་གྱི་ཁྲོམ་ར་ཚོང་འཁྲུག་པོ་ཞེ་པོ་ཅིག་འདུག་ད་འདི་ག་འདྲས་ཟེར་རེད། འདིའི་སྐོར་འགྲེལ་བཤད་ཅིག་རྒྱག་དང་། དེ་རེད། ད་ད་ལྟ་དེ་ལོ་གཅིག་ལ་ད་ང་རང་དེ་གི་ཨ་རིའི་ནང་ལོགས་ལ་ཀྱི་ཡེ་ཤུ་གི་དུས་ཆེན་ཅིག་འདུག་ཨ། ཨ་ནི་སྤྱི་ཟླ་12པའི་ཚེས་1ནས་བྱས། ད་སྤྱི་ཟླ་12པའི་ཚེས་པ་30བར་དུ་ལ་ཨ་ནི་ད་ལྟ་དེ་ང་ཚོ་དེ་ཀོ་ལོམ་བོ་སར་ཀལ་གྱི་མདུན་དེ་ལ་ད་དམིགས་བསལ་གྱི་ཁྲོམ་ར་ཆུང་ཆུང་ཞིག་ཡོད་རེད། ད་ཁྲོམ་ར་དེ་ནང་ལ་ཕེབས་པ་འདྲ་བ་ཡིན་པས་ན། དེ་ནང་ལ་ད་སོ་སོ་ལ་ག་རེ་ཨ་ནི་རྒྱན་ཆ་ཡིན་ན་འདྲ། ཟ་རིགས་ཡིན་ན་འདྲ། ད་རིགས་ཚོ་ཚང་མ་ལོ་དེ་ནང་ལ་ད་རག་གི་འདུག་བ། འདི་ལོ་རེ་ལོ་རྟག་པར་རེ་ཞིག་འདི་རེ་ཡོད་རེད། ད་སྤྱི་ཟླ་12པའི་ཚེས་1ནས་སྤྱི་ཟླ་12པའི་ཚེས་པ་30བར་དུ་ལ་ད་དེ་སོ་སོ་སོ་དེ་ནང་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་སོང་ཙང་འདི་ལ་བརྟེན་ནས་ཨ་ནི་ཁོང་ཚོ་དེ་འདྲའི་ད་དམིགས་བསལ་གྱི་དེ་འདྲའི་བཟོ་རྒྱུ་རེད་ཤག་དེ་དཔེ་ཡག་པོ་འདུག་དེ་ལ་ཟ་རིགས་འདུག་ཨ་ནི་ཅིག་ཉོ་ཡག་ག་རེ་ནས་ཆ་ཚང་དེ་ཡག་རེད། སྣ་མིན་སྣ་ཚོགས་རེད།